ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་དེ་བརྙན་འཕྲིན་འདིའི་བརྒྱུད་ནས་ད་དེ་རིང་སྤྱི་ཟླ་བདུན་པའི་གི་ཨ་ནི་2020སྤྱི་ཟླ་བདུན་པའི་གི་ཚེས་31། ད་དེ་རིང་དེ་ང་ཡོང་བྱས་ག་ཚོད་རེ་ཅིག་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། བརྙན་འཕྲིན་འདིའི་བརྒྱུད་ནས་ད་ངས་ཡང་བསྐྱར་རྩ་བའི་སྐད་ཆ་གསར་པ་བཤད་ས་གང་མེད་བ། ད་ང་ལོ་རྒྱུས་བཤད་མཁན་མ་རེད། ང་ཆབ་སྲིད་པ་ཡང་གང་མ་རེད། ངས་དམིགས་བསལ་གྱི་ཡང་དུ་བ་ཅིག་དཔྱད་ཞིབ་བྱས་བྱས་དེ་འདྲ་བཤད་དེ་འདྲ་དགོས་ཞུ་ཡ་མེད། ད་ལྟའི་སྤྱི་ཚོགས་ནང་ལ་ག་རེ་ཡོང་བསྡད་པ་ཅིག་དང་ག་རེ་ཡོང་བསྡད་ཀྱི་ཡོད་པ་དེ་ག་རེ་བྱེད་བསྡད་ཀྱི་ཡོད་པ་དེ་ངས་དེ་འདྲ་ཅིག་ད་ཅིག་འགྲིག་གི་མི་འདུག་ཟེར་ཅིག་ངས་ནམ་རྒྱུན་རྟག་པར་ཞུ་བསྡད་ཀྱི་ཡོད། ཨོ་དེའི་ཐོག་ལ་ངས་དེ་རིང་མར་ཡང་བསྐྱར་ཞུ་འདོད་བྱུང་སོང་རེད་བ། ད་ངས་ཁ་ཆེ་འདིའི་གོང་ལ་བརྙན་འཕྲིན་མང་པོ་ཅིག་བཟོས་པ་རེད། རེད་བ། ད་དེ་རིང་ངས་དེ་རིང་ཡང་བསྐྱར་བརྙན་འཕྲིན་འདིའི་བརྒྱུད་ནས་ད་ངའི་ལྟ་མཁན་རྣམ་པ་མང་པོ་ཅིག་ལ་ཡང་ང་ལ་ཡ་རྒྱབ་སྐྱོར་དང་མང་པོ་གནང་བ་དེ་ལ་ངས་ཡང་བསྐྱར་དེ་འཚམས་འདྲི་ཞུ་གི་ཡོད། ད་ང་སྐད་ཆ་མཁས་པོ་སྙན་པོ་བཤད་ཤེས་མཁན་མེད་ཙང་ཡང་ཅིག་ལྕགས་སྲིན་པོ་རེ་ཞིག་འདུག་རེད་བ། དེ་མང་མང་པོ་ལྕགས་ཅིག་ཞུགས་ཡོད་དུས་ཡང་མི་ཁ་ཤས་ལྕགས་སྲིན་གི་སྲིད་ཀྱི་རེད་ཡ། ཨ་ཁ་སི་གང་གང་དྲག་བསམ་པའི་དེ་འདྲ་ཡོང་སྲིད་པ་ཡིན་གྱི་རེད། དེ་ལས་མ་གོ་རང་རང་ཞུ་ཡ་ཡིན། ད་ངས་དེ་རིང་འདི་གནད་འགག་གལ་ཆེན་པོ་བྱས་ནས་བཅར་ཡ་དེ་ག་རེ་ཟེར་ན། ད་ཁ་ཆེན་ཉི་མ་ཁ་ཤས་ཅིག་ཟེར་ན་མི་འདུག་ཉིན་བདུན་ཕྲག་གཅིག་ད་གསུམ་བཅུ་དུས་དྲན་ཟེར་རེད་ག་རེ། ད་ང་ཚོ་དགོང་དག་ས་ག་ཟླ་བ་ནས་ཕྱིན་ད་མ་ད་དུས་ད་ཀྲུང་ག་དུས་ཆེན་དང་ཕྱིན་ནས་མ་བརྒྱུད་རིམ་མང་པོ་ཅིག་གི་ནང་ལ། ད་བརྙན་འཕྲིན་མང་པོ་ཅིག་གི་ནང་ལ་རྒྱལ་བ་རིན་པོ་ཆེ་ལ་ཡང་མཚན་སྨད་ཞུས་བསྡད་མཁན་སྤྱི་ཚོགས་ནང་ལ་མི་ཁ་ཅིག་མི་མང་པོ་མ་རེད། མི་རིགས་གཅིག་རེད། རང་བཙན་ཁ་ལ་འཁྱེར། དབུ་མའི་ལམ་ཁ་ལ་འཁྱེར། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་ཡ་ད་གཅིག་མ་རེད་གཉིས་མ་རེད་གཅིག་ཟུར་ཟ་འདུག་བྱས་བསྡད་མཁན་དེ་འདྲ་ཡོང་གི་འདུག་བ། འོ་དེ་ཚོའི་རིགས་ལ་ཡ་ད་ངས་ཅིག་བརྙན་འཕྲིན་འདིའི་བརྒྱུད་ནས་ཅིག་ཚིག་ཁ་ཤས་ཞུ་འདོད་བྱུང་སོང་། དེ་དང་མཉམ་དུ་ལ་ཡ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་པའི་བཀའ་ཤག་ལ་ཡ་ང་རེ་སྐུལ་ཞུ་འདོད་ཨ་ནི་ཞུ་བསྡད་ཀྱི་ཡོད། ད་ལྟ་བར་དུ་ཁ་ཡ་ག་གནང་མ་སོང་། ལན་གནང་མཁན་མི་འདུག་སྤྱི་འཐུས་ཀྱིས་ལན་གནང་མཁན་ག་མི་འདུག་ག་བྱེད་མཁན་མི་འདུག་ད་ངས་སྐད་རྒྱབ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ད་ལྟའི་དུས་ཚོད་ལ་ཡ་ཅིག་གི་བོད་དོན་བདེན་མཐའ་གསལ་ལ་ཉེ་བའི་ཟེར་ན་མི་འདུག་གསལ་མཁན་གྱི་གང་ཟག་དེ་གཙོ་བོ་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14པ་ཆེན་པོ་ཆགས་བསྡད་ཡོད་རེད། འདི་ལས་ལྷག་ཅིག་གི་གང་ཟག་ཅིག་ད་བོད་དོན་བདེན་མཐའ་གསལ་མཁན་གྱི་གང་ཟག་ཅིག་ད་ལྟའི་གནམ་ས་འདི་བར་ལ་ཡ་སླེབས་པའི་སྐད་ཡོད་མ་རེད་ལ། བ། ད་ཡོད་ཡོད་མ་རེད་ཟེར་ན་ཕལ་ཆེར་ཁག་པོ་རེད། ད་བཤད་ཆོག་གི་རེད། རེད་བ། ད་སྐྱབས་མགོན་རིན་པོ་ཆེ་གིས་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ནས་ད་དབུ་མའི་ལམ་ཟེར་ཅིག་ད་མར་བཏོན་གནང་ཡོད་རེད། དེ་ལ་ཡ་ད་དངོས་གནས་ཚད་མཐོ་པོའི་ཐོག་ནས་མི་མང་གི་ཚད་རྒྱབ་སྐྱོར་ཚད་མཐོ་པོ་ཅིག་དེའི་ཐོག་ལ་ཡ་སྤྱི་འཐུས་ཀྱི་མང་མོས་ཀྱིས་བདམས་བྱས་པའི་སྤྱི་འཐུས་ད་གྲོས་ཚོགས་ནང་ལ་ད་རྒྱབ་སྐྱོར་ཚད་མཐོ་པོ་ཅིག་ཐོབ་བྱས། ཨ་འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྤྱི་མོས་ཀྱིས་གཏན་ལ་ཕབ་བྱས་པའི་ད་སྒྲིག་འཛུགས་ཀྱི་ད་སྲིད་བྱུས་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཀྱིས་གཏན་ལ་ཕབ་བྱས་པ་ཆགས་བསྡད་ཡོད་རེད། ད་དེང་སང་འདི་ལ་ཡ་ཁག་ཅིག་གིས་འདི་འདོད་པ་མ་འགྲོ་བ་བྱས་བྱས་ཨ་ནི་འདི་ལ་ཡ་ད་ཅིག་འགྱུར་བ་བཏང་ཡ་ར་ཅིག་འདུག་བསམ་བྱས་གང་ལྟར་ཅིག་སྤྱི་ཚོགས་ནང་ལ་ཡ་ཨ་ནི་མི་རིགས་ཅིག་ཡ་འབུད་རྒྱག་བཏང་བྱས་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་དམིགས་བསལ་གྱི་མཚན་སྨད་ཞུས་ནས་ད་ཨ་ནི་བྱས་བསྡད་ཀྱི་འདུག་བ། ཁྱད་མཚར་རེད་ཚོམ་གོ་ངས་འདི། ད་ཡིན་ནའི་དགོངས་པ་བཞེས་དང་རེད་བ། ང་ཚོ་ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ནང་ལ་མི་མང་མང་པོ་ཅིག་གིས་སྐད་ཆ་ག་བ་ཉན་བསྡད་པ་ཡིན་ནའི་སྲིད་སྐྱོང་དང་སྤྱི་འཐུས་སྐོར་ལ་ཡང་བཤད་མཁན་ཤ་ཤས་རེད་ཤག་སྲིད་སྐྱོང་ལ་སྤྱི་འཐུས་ལངས་མཁན་ཚོ་ཡིན་ནའི་རེད། འདི་བདམས་མཁན་གྱི་མི་མང་ཚོ་ཡིན་ནའི་རེད། རྒྱབ་སྐྱོར་བྱེད་མཁན་མི་མང་ཚོ་ཡིན་ནའི་རེད། བཀའ་མོལ་ཚང་མ་ལོག་ལ་ཡ་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་མཁན་དང་། རྒྱལ་བ་རིན་པོ་ཆེ་གི་ཐུགས་ལ་ག་རེ་འདུག་འདི་དཔེ་དགོངས་པ་སྒྲུབ་མཁན་ཡིན་ཟེར་མཁན་ཤ་ཤས་ཚང་མ་ལོག་ཁ་གཅིག་གྲགས་རེད། དེ་འདྲའི་གཅིག་གིས་བཤད་ཡོང་དུས་སྒང་ལ། བཤད་ཡག་ལ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ཡིན་ནའི་ཟ་དང་ཟུར་ལ་ཡ། སྤྱི་ཚོགས་ནང་ལ་མི་རེ་ཟུང་ཅིག་གིས་དམངས་གཙོ་ད་ལྟ་ངས་གཞུང་དུ་ཞུ་དམངས་གཙོ་དང་རེད། རང་བཙན་ཁ་ལ་འཁྱེར་བྱས་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་མཚན་སྨད་ཞུ་དུས། མི་འདི་གའི་ཚང་མ་འཇམ་ཐིང་བསྡད་ཀྱི་འདུག་བ། ག་གེ་གནང་གི་མི་འདུག་བ། ལས་སླ་པོ་ཅིག་འདི་ལ་རྒྱབ་སྐྱོར་འདི་ལ་ཡ། དོ་སྣང་ཞིག་གནང་གི་མི་འདུག་བ། དེ་ངས་ཏོག་ཙམ་ནོར་གྱི་འདུག་བསམ་གྱི་འདུག་རེད་བ། ངས་ཡང་བསྐྱར་འདི་ཞུ་འདོད་བྱུང་སོང་དེ། རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཀྱི་ཡིན། གཅིག་བྱེད་ཀྱི་ཡིན། གཉིས་ཟེར་གྱི་ཡིན་བཤད་པའི་སྐབས་ལ། ཚུར་དེ། ང་ཚོ་སྤྱི་ཚོགས་ནང་ལ་མཉམ་དུ་བཟའ་བཏུང་མཉམ་དུ་བྱས་ནས་མཉམ་དུ་ཡོང་རྗེས་རང་བཙན་ཁ་ལ་འཁྱེར་དམངས་གཙོ་ཁ་ལ་འཁྱེར་ནས་རྒྱལ་བ་རིན་པོ་ཆེ་ལ་དེ་ནས་ཁྱོད་དང་ཁྱོད་ཁོ་དང་ཁོ་མཚན་སྨད་ཞུ་ཡོང་དུས། མི་དེ་གི་དེ་གི་མཉམ་དུ་ཅིག་དེ་གི་དེ་ཁ་བཀག་དགོས་རེད་བ། དེ་གི་དེ་ལ་ང་ཚོ་གདོང་ལེན་བྱེད་དགོས་རེད་བ། དེ་གི་དེ་ལ་ང་ཚོ་ཅིག་བརྡ་ལན་ཅིག་སྤྲད་དགོས་རེད་བ། རེད་བ། ངས་དེ་འདྲ་བསམ་གྱི་ཡོད། ཨ་ནི། ཅིག་ཁ་སོ་རེད། ད་ལྟའི་ཆ་ལ་ཡ་རྒྱལ་བ་རིན་པོ་ཆེ་ཕར་བཞག་ནས་ང་ཚོའི་བོད་དོན་དེ་འདྲ་ག་རེ་ཞིག་སེལ་ཐུབ་ཀྱི་རེད། ག་རེ་བྱེད་ཀྱི་རེད། སུས་བྱེད་ཐུབ་ཀྱི་རེད། ཨ་ལས་དཔེ་བཞག་དར་བ། ངས་སྲིད་སྐྱོང་ཁོ་རང་ད་ལྟའི་གི་ལས་ཐོག་སྲིད་སྐྱོང་ལ་ཅིག་བཀའ་འདྲི་ཞུས་དང་། ང་ཚོ་མི་མང་ངས་སྡུག་ག་ཞུ་གི་མེད། ངས་བོད་མིའི་སྒྲིག་འཛུགས་ལ་ཁ་བཏང་གི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ་ལས་བྱེད་མ་རེད། ད་མགོ་ལ་བསྡད་མཁན་གྱི་ད་དབུ་ཁྲིད་རྣམ་པ་ལབ་ཀྱི་འདུག་བ། ནམ་རྒྱུན་མི་མང་མང་ཁག་ཅིག་གིས་ཞུ་དཔེ་ལས་བཤད་ཀྱི་འདུག་བ། རེད། ང་ཚོའི་གི་འོས་བསྡུ་གི་ལམ་ནས་བདམས་བཞག་པའི་གི་འགོ་ཁྲིད་དེ་ངས་བྱེད་ཀྱི་ཡིན། ཁོས་བྱེད་ཀྱི་ཡིན། གཅིག་བྱེད་ཀྱི་ཡིན། ངས་འཇོན་གྱི་ཡོད། གཅིག་བྱེད་ཀྱི་ཡིན། རྒྱལ་བ་རིན་པོ་ཆེ་བོད་ལ་ཁྲིད་ཀྱི་ཡིན། གཅིག་བྱེད་ཀྱི་ཡིན། ཞུ་བོ་བྱེད་ཀྱི་ཡིན་ཟེར་མཁན་མི་གཅིག་ཡར་སླེབས་ཡོང་དུས་ག་ལ། ལོ་10་སླེབས་རོགས་བྱེད་ཀྱི་འདུག་ག་རེ་འཇོན་སོང་། བོད་རྒྱ་འབྲེལ་མོལ་སྐོར་ལ་ག་རེ་འཇོན་སོང་། ག་རེ་བྱེད་ཐུབ་སོང་། དེ་ང་ཚོ་མི་མང་སྲིད་སྐྱོང་ལ་སྐད་དྲིས་དང་། ང་ཚོ་སྲིད་སྐྱོང་ལ་སྐད་དྲིས་ཆོག་གི་རེད་བ། ད་ཁོ་རང་བསྡད་ཡོད་རེད་བ། ད་མི་ཟླ་བ་ཁ་ཤས་ཤིག་མི་རེད། ཟླ་བ་གཅིག་གཉིས་ཡིན་མིན་ཁོ་རང་ཚར་འགྲོ་ཡོད། ད་ཁོ་རང་ནུས་པ་གང་ཡོད་མ་རེད་བསམ་གི་འདུག་ངས་ལས་ཀ་ཚར་ཚར་རེད། རེད་བ། ག་གེ་འཇོན་མ་སོང་ཨ། ད་གསལ་པོ་འདི་གི་རྟགས་འདི་སྟོན་གི་འདུག་བ། ཡང་ང་ལབ་མདོག་ཁ་པོ་རེད། ཁྱོད་པའི་སྲིད་སྐྱོང་ལ་ཁ་བཏང་གི་ཕྲག་དོག་བྱེད་ལབ་མདོག་ཁ་པོ་རེད། དེ་མ་རེད། བསམ་བློ་ཡག་པོ་བཏང་དང་། ང་ཚོ་མི་སུ་དང་སུ་ཡིན་པའི་ཡ་སྒང་སླེབས་སོང་ན། སྲིད་སྐྱོང་རྐུབ་བཀྱག་སྒང་སླེབས་སོང་ན། ཞུ་བོ་བྱེད་ཀྱི་ཡིན། ང་བྱེད་ཀྱི་ཡིན། གཉིས་བྱེད་ཀྱི་གཅིག་བྱེད་ཀྱི་ཡིན་ཟེར་གི་སླེབས་སོང་ན། ཁག་པོ་རེད། འཇོན་གི་མ་རེད། ཁག་པོ་ཞེ་དྲག་རེད། སྐད་ཆ་ཁ་ཐུག་ཡིན་ད་རེད་བ། དེ་ལ་ངེད་ཀྱིས་ག་རེ་འབོད་སྐུལ་ཞུ་དགོས་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ཕར་བཞག་ནས་བོད་དོན་བདེན་མཐའ་གསལ་ཐུབ་མཁན་ང་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ཟེར་མཁན་དེ་གིས་ཁོ་ཁ་ཙམ་བཤད་པ་ཙམ་རེད་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འོག་འགྲོ་དགོས་ཡ་དེ་ཆགས་ཀྱི་ཡོད། ད་ང་ཚོ་ལས་ཀ་དེ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འོག་ལ་འགྲོ་མ་ཐུབ་པ་ཡིན་ན། ང་ཚོ་དུས་ནམ་ཡང་ང་ཚོ་བདེན་མཐའ་གསལ་ཐུབ་ཀྱི་མ་རེད། སྐད་ཆ་འདི་རེད་ད། རེད་བ། ད་ལྟའི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་སོ་ཡིན་ཞེས་པ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དངོས་གནས་དབུ་མའི་ལམ་གྱི་ནུས་པ་དང་དབུ་མའི་ལམ་གྱི་སྲིད་བྱུས་དུ་མ་གཏན་ལ་ཕབ་ཡོང་དུས་སྒང་ལ། ད་མི་ག་འདྲས་མོ་ག་འདྲས་ཞིག་སླེབས་པ་ཡིན་ན་དེ་བསམ་བློ་བཏང་ཅིག་དེ་ལ་བསམ་བློ་བཏང་མ་ཐུབ་མཁན། དེ་ལ་བསམ་བློ་འཁོར་མ་ཐུབ་མཁན། ཨ་ནི་དེ་ལ་བསམ་བློ་འཁོར་མ་ཐུབ་ག་རེ་བཤད་དགོས་རེད། ནུས་པ་མི་འདུག་གཅིག་མི་འདུག་ནུས་པ་ཐོན་མ་སོང་། གཅིག་གྲུབ་འབྲས་ཐོན་མ་སོང་ཟེར་ནས་བཤད་བསྡད་ཀྱི་ཡོད་རེད། དེ་ག་རེ་སྟོན་དགོས་རེད། སོ་སོ་མགོ་མ་ཚོས་པའི་རྟགས་སྟོན་དགོས་རེད་བ། དེ་ག་དེ་རེད་བ། ད་གང་ལྟར་ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེ་གིས་འགྲིག་མ་སོང་ཟེར་ག་ལ་ངས་འདི་ཟེར་གི་ཡོད་རེད་ད། ག་འདྲས་རྒྱལ་བ་རིན་པོ་ཆེ་འགྲིག་མ་སོང་བཤད་ཐུབ་ཀྱི་ཡོད་རེད། ག་འདྲས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཐུབ་ཀྱི་ཡོད་རེད། དེ་ཡིན་ད་དམངས་གཙོ་དང་རང་བཙན་ཁ་ལ་འཁྱེར་བྱས། དགུང་ལོ་15་ནས་དུས་ད་ལྟ་བར་དུ། འདི་གམ་ཅིག་སྐུ་ལས་བསྐྱོན་པ་རེད། ད་ལྟ་བར་དུ་བོད་ནང་ལ་བྱུང་མ་མྱོང་ཡག་གི་རྒྱ་གར་ལ་ཕེབས་ནས་དམངས་གཙོ་བཙུགས། དམངས་གཙོ་གསོལ་རས་གནང་། ཆོས་བརྒྱུད་ཁག་གི་དཔེར་ཆོས་ལུགས་རྣམ་པ་དེ་ཡོངས་རྫོགས་ཆོས་དཔོན་བླ་དཔོན་ཚང་མ་ལ་མར་རུག་རུག་བཟོས། མཉམ་དུ་འཛོམས་གནང་། ལྷན་རྒྱས་ལ་ཡ་དཔེ་གཅིག་ལ་གཅིག་གཅིག་ལ་ཡ་ད་དཔེ་ག་ཚོད་རེད། ང་ཚོ་ད་ཨ་ནི་དཔེ་དེ་ག་ཚོད་ད་ང་ཚོ་མ་ཚང་ན་དཔེ་ཞུ་གཅིག་གཅིག་ལ་ཡ། མཛའ་གྲོགས་མཛའ་བརྩེ་ཡོད་པ་མཐུན་པོ་བཟོས། དེ་འདྲའི་གཅིག་གི་སྐྱབས་མགོན་རིན་པོ་ཆེ་གིས་ད་ག་ད་དཔེ་བཟོས་སོང་ང་། དེ་མ་ཚད་པའི་དེ་ལས་རྒྱ་ཆེ་སྒང་ལ་འཛམ་བུ་གླིང་གི་ཆོས་ལུགས་ཁག་ཆེན་པོ་ཚང་མ་ལོ་མཉམ་དུ་རུག་རུག་བཟོ་ཡ། རེད་བ། མཛའ་བརྩེའི་ཐོག་ནས་མ་མཉམ་དུ་བྱེད་ཐུབ་ཡ་ཨེ་ནི་གནང་སོང་ང་། དེ་འདྲའི་གཅིག་གི་དགོངས་པ་རྒྱ་ཆེན་པོ་བཞེས་ཕེབས་ཡོང་དུས་སྒང་ལ། ད་ང་ཚོ་འོག་ལ་མི་ཐེབས་ཆག་ཁ་ཤས་གཅིག་གིས་ད་རྒྱལ་བ་རིན་པོ་ཆེ་གིས་འགྲིག་མ་སོང་གཉིས་འགྲིག་མ་སོང་ཟེར་ཡོང་དུས། ད་ངས་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་གྱི་ཡོད་རེད་ངས་འདི། རེད་བ། ང་རང་ཚོ་འདི་ག་མེད་ཀྱི་ལས་ཀ་བྱེད་ཀྱི་འདུག་བསམ་གྱི་འདུག་ངས་འདི། རེད་བ། ང་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་ཅིག་དགོངས་པ་བཞེས་ནས་ཕེབས་ཡོང་དུས་སྒང་ལ། ང་ཚོ་ད་ལྟའི་གི་མི་མང་བཙན་བྱོལ་མི་མང་རེད། ད་བོད་ནང་ལ་ཡོད་མཁན་ཚོ་ཡིན་ན་རེད། དངོས་གནས་ཅིག་གཟིགས་ཞུ་དང་། རེད་བ། རྒྱལ་བ་རིན་པོ་ཆེ་ལྷག་ཅིག་གིས་སུས་བྱེད་ཐུབ་ཀྱི་འདུག་སུས་བྱེད་ཀྱི་འདུག་སུས་བྱེད་ས་རེད། མི་འཇོན་མཁན་སུ་འདུག་ལབ་ད་ལབ་ཀྱི་ཚང་མས་ལབ་ཀྱི་རེད། ངས་འཇོན་གྱི་ཡོད། གཅིག་བྱེད་ཀྱི་ཡོད། གཉིས་བྱེད་ཀྱི་ཡོད། ད་ག་སྲིད་སྐྱོང་སྔས་མ་བཤད་རེད་བ། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་གི་ཡིན། གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན་བཤད་རེད། ག་རེ་བྱུང་སོང་། ག་རེ་འཇོན་སོང་། སྐད་ཆ་འདི་རེད་བ། ད་ང་ཚོ་འཇོན་མ་སོང་ང་། ཐ་ན་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་སྲིད་སྐྱོང་ལ་རྒྱབ་སྐྱོར་བྱེད་མཁན་གཅིག་གི་མི་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ། ཁོ་དང་ཁོ་ཁྱོད་ལབ་དུས་སྒང་ལ། ད་ལྟའི་སྲིད་སྐྱོང་གིས་མ་གོ་མདོག་མདོག་འཇམ་ཐིང་བསྡད་ཀྱི་འདུག་བ། ང་ཚོ་འབོད་སྐུལ་ཞུས་ནས་ལན་རྒྱག་གི་མི་འདུག་བ། དེ་ལས་ཡ། ད་ག་པར་སླེབས་པ་རེད། ལྷག་པར་དུ་ངའི་བརྙན་འཕྲིན་འདི་བོད་ལ་ཡོད་པའི་བོད་ལ་བསྡད་མཁན་ཚོ་གིས་གཟིགས་ཀྱི་ཡོད་ན། ད་ལྟའི་ལས་ཐོག་སྲིད་སྐྱོང་གི་བྱེད་སྟངས་ལས་ཀ་དེ་འདྲ་རེད་ད་ཟེར་ངས་མཛུབ་གུ་བཙུགས་ནས་བཤད་ཀྱི་ཡོད་ད། རེད་བ། དངོས་གནས་ཞབས་འདྲེན་རེད་དེ་གི་དེ། ད་ལྟའི་འགོ་ཁྲིད་པའི་སྲིད་སྐྱོང་གི་འགོ་ཁྲིད་པའི་བཀའ་ཤག་གིས། རེད་བ། སོ་སོ་ལ་རྒྱབ་སྐྱོར་བྱེད་མཁན་སོ་སོ་ཡག་པོ་ཞེ་པོ་འདུག་ཟེར་མཁན་མི་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཁྱོད་དང་ཁྱོད་ཁོ་དང་ཁོ་ཟེར་ཡོང་ནས་རྒྱལ་བ་རིན་པོ་ཆེ་གིས་བསྟན་བཞག་པའི་དབུ་མའི་ལམ་དེ་ཡང་གྲུབ་འབྲས་ཐོན་གྱི་མི་འདུག་གཅིག་བྱེད་ཀྱི་མི་འདུག་ལབ་ས་འདི་ལ། ཨ་ནི། དངོས་གནས་ཀྱི་ཁ་བཀག་མ་ཐུབ་ཡ། དེ་ལ་ཁ་ཏ་ལབ་བྱ་བྱས་མ་ཐུབ་ཡ་དེ་གི་དེ། དངོས་གནས་དྲང་གནས་ད་ཧ་ལས་པའི་གི་བློ་ཕམ། ཧ་ལས་པའི་གི་ཞབས་འདྲེན། ཧ་ལས་པའི་གི་གནས་ཚུལ་ཐབས་སྐྱོ་པོ། འོ་ངས་འདི་འདྲ་ཞུ་འདོད་བྱུང་ཟེར་བ་དེ་དེ་རིང་དངོས་གནས་ཅིག་ང་བློ་ཕམ་པོའི་ཐོག་ནས་ངས་ཞུ་གི་ཡོད་དེ་གི་དེ་རེད་བ། ཅིག་ང་དགའ་དྲགས་འདི་ངས་དེ་འདྲ་བཅར་མེད། ཨ་ནི། ད་ཡང་སྐྱོ་མ་ཤི་ད་ངས་དེ་རིང་ཡང་འདི་ལ་རིང་སོང་བ་ཞུ་གི་མེད། ཨ་ནི་སང་ཉིན་གནངས་ཉིན་ཡང་སྐྱོ་བཅར་ནས་ཨ་ནི་ང་དེ་གནས་ཚུལ་ད་དུང་མ་ག་ལེ་ཞུ་ཡ་ཡོད། འདི་གི་དེ་ག་སོགས་རེད། ཅིག་གི་སྲིད་སྐྱོང་གི་ངོས་ནས་དེ་རིང་ངས་སྲིད་སྐྱོང་བཀའ་ཤག་ལྷན་རྒྱས་ལ་ཡ་འདི་ངས་སྤྱི་འཐུས་དེ་བཀའ་ཤག་ལ་མ་འདི་ངས་བརྙན་འཕྲིན་ཐུང་ཐུང་དེ་ཨ་ནི་ཨི་མེལ་ཐོག་ནས་ཡ་ཕུལ་གི་ཡིན། འདི་ཡང་ཡིག་རྒྱ་མ་བཟོས་རོགས་གནང་ཞུ་ཡ་ཡིན་རེད་བ། དེ་ད་ལྟ་སྤྱི་ཚོགས་ནང་ལ་ཡ་དངོས་གནས་ཅིག་དེ་འདྲ་ཡིག་རྒྱ་མ་བཟོ་ཞུ་ཡི་གེ་བཏང་ཡོང་གི་འདུག་བ་སྤྱི་འཐུས་ནས། ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཚོ་ལ་ཁ་སྐད་བྱས་མ་ཐུབ། རེད་བ། མོ་གོ་ཡི་མི་སྐྱོ་བོ་འདི་གི་དེ་མི་སྐྱོ་བོ་ལ་ཅིག་བྱེད་ཀྱི་འདུག་ན་ཨ་ནི་དཔེ་རྒྱལ་བ་རིན་པོ་ཆེ་གི་མཚན་ཤས་འགྲོ་གི་འདུག་བོད་མིའི་སྒྲིག་འཛུགས་ལ་མཚན་མཐོང་གནོད་གི་ཞུ་བཤད་བསྡད་ཀྱི་འདུག་བ། དེ་ད་ངོ་ཚ་ཡ་ལས་ཀ་རེད་བསམ་གྱི་འདུག་ངས་དངོས་གནས་དྲང་པོ་བཤད་ན་ད་ད་ལྟ་ཡི་སྤྱི་ཚོགས་ནང་ལ་གཞིས་ཆགས་ཁག་ནང་ལ་དངོས་གནས་བོད་མི་སྐྱོ་བོ་ཞེ་པོ་དེ་མཐོང་ཡ་འདུག་བ། ཡིད་མུག་ཡ་དེ་འདྲ་རེད། ད་ང་ཚོ་དངོས་གནས་དྲང་གནས་བློ་ཕམ་ཡ་སྤྱི་འཐུས་ཀྱི་ད་འཛིན་སྐྱོང་བཀའ་ཤག་གི་འགོ་ཁྲིད་པའི་ལས་ཀ་དེ་གྲུབ་འབྲས་ཐོན་གྱི་མེད་པ་དང་ལས་ཀ་དེ་ཡག་པོ་བྱེད་ཀྱི་མེད་པ་རྒྱབ་མདུན་ངོ་རྒོལ་ལས་ཀ་བྱེད་ཀྱི་ཡོད་པ་ཅིག་གསལ་བོ་ཡིན་པ་དེ་ངས་མཐོང་ཡོང་གི་འདུག་འོ་དེ་རིང་ངས་འདིར་མཚམས་བཞག་གི་ཡིན། ཡང་ཡོད་ཅག་ཆོག་པ་ཅིག་ཞུ་ཡིན། བཀའ་དྲིན་ཆེ།